ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་ལ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་རིང་ང་ཚོ་དེ་རིང་ད་ལྟ་ཕུ་རུ་མ་ལས་ཀ་ལས་ང་ལས་ཀ་ལས་ཚར་ཟིན་པ། ད་དེ་བྱས་ད་ང་ཚོ་དེ་རིང་གནམ་གཤིས་ཡག་པོ་རེད་བྱས་ད་ང་ཚོ་བར་བི་ཀིའུ་ཅིག་ཟ་དགོས་བསམ་སོང་ནང་མི་གང་ཟག་མཉམ་པོ། དེ་བྱས་ད་ཕུ་རུ་མ་གཉིས་ཀྱིས་ཡང་བི་ཌི་ཡོ་ཐུང་ཐུང་ཅིག་བཟོས་ན་ག་འདྲ་རེད་ཅིག་མི་འདུག་བསམ་སོང་། ཕུ་རུ་མ་ཡོད་གི་མ་རེད། ཨོ་ཁེ། སོ་ང་གཉིས་ཀྱིས་ཨ་ནི་ད་ལྟ་ཨ་མ་ལགས་དང་ཀེ་སི་ང་ཚོ་ཕར་ལ་ག་རེ་ཁ་ལག་ཉོ་བར་འགྲོ་སོང་། ཨ་མའི་ཁ་ལག་ཟེར་ན་ད་ཁ་ལག་བར་བི་ཀིའུ་གི་ཤ་དང་འདི་ཉོ་ཆ་ཉོ་བར་འགྲོ་སོང་། ཨ་ནི་ང་ཡི་འགྲོ་དགོས་བསམ་སོང་ནི་ང་འགྲོ་ན་ཆོག་ས་བྱུང་ས་མ་རེད། ག་ཅི་ལབ་ན་ཕར་འགྲོ་ནི་ནི་གལ་ཆེན་སོང་མ་མི་མང་པོ་བྱས་ཡོད། བྱས་ཙང་ཟིན་ནི་ད་ག་རང་། འོ་ནི་ད་ཨ་མ་ང་ཚོ་ཚུར་ལི་ར་ནི་ང་ཚོ་བར་བི་ཀིའུ་ལ་ཅ་ལག་ག་རེ་ག་མེད་ངེས། དེ་ཀེ་སི་གི་བྱས་ཨ་མ་ལགས་ང་ཚོ་ལི། རེད། ད་ང་ཚོ་དེ་རིང་བར་བི་ཀིའུ་ལ་ག་རེ་ག་ཟ་ལབ་པ། ག་རེ་ག་ཡོད་རམ་ལ། འདི་ལེམ་རེད། ལེམ། ལེམ་བྱས། འདི་ག་རེད། པོག་བེ་ལི། པོག་བེ་ལི་བྱས། ཨོ་ཁེ། ཕག་ཤ་ལེབ་ལེབ་ཅིག་བྱས། ཕག་ཤ། ཨོག་ཊང་། ཨོག་ཊང་རེད། བ་ཕྱུགས་ཀྱི། བ་ཕྱུགས་ཀྱི། གླང་གོག་གླང་གོག་གི། བ་ཕྱུགས་མ་རེད། ཨོག་སི་ལ་ན་གླང་གོག་གླང་གོག་གི་ག་རེ་ཇེ་ལེ་ཅིག་བྱས། གླང་གོག་གི་ཇེ་ལེ། This is This is called ཁོ་རེ་བལ་གོ་གི་ཆབ་ཆའི་ཁ་རེ། ཆབ་ཆའི། ཆབ་ཆའི། བལ་གོ་གི་ཆབ་ཆའི། ཨོ་ཁེ། འདི་ག་རེ་ཞིག་ལབ་ན་བིཕ་ཤ་བུ་ཤ་བུ་རུ་ཞིག་Beef, this is a beef shabu shabu. ཁ་ལ་དེ་མི་ཚོ་གཅིག་པ་ཡིན་ས་རེད་ཡིན་རྒྱུ། This is a beef roasted. Brisket ཁ་རེ་བྷི་སི་ཀེ་ཊི་རེད། Brisket. Brisket. This is a beef ཤ་བུ་ཤ་བུ། ཤ་བུ་ཤ་བུ་ཁ་བུ་ཨ་བུ་ཤ་བུ། འདི་བྱས་ད་འདི་ང་ཚོ་མང་ཆེ་འགྲོ་ཅིག་ཤ་རེད། ང་ཚོ་དེ་ལ་ནུ་ཌལ་སི། ནུ་ཌལ་སི་ལ་ནུ་ཌལ་སི་ཡོད་རེད། ཨོ། ནུ་ཌལ་སི་ལ། ཨ་ནི་འདི་སྒོག་པ་རེད། ཨ་ནི་འདི་འདི་རེད། ཁ་སང་ང་ཚོ་གི་ཕིང་བྱས། འདི་ན་ཟ་བྱས། འདི་ང་ཚོ་འདི་ག་རེ། གེ་སི་འདི་རེད་ར། འདི་ནུ་ཌལ་སི་དེ་ཡོད་བྱས་ཕིང་བྱས། ཨ་ནི་ད་ག་རང་རེད་ཤག་ཨ་ནི་འདི་ཨ་ལས་འདི་ཀིམ་ཆི་ར་པུར་མ། འདི་འདི་རེད། ནི། ཅི་འདི་འདི་རེད་ག་རེ་ཟ། ལ་ཕུག་ཡོད་ན་གཅིག་རེད། ལ་ཕུག་ཨོ་ཁེ། འདི་ཇུས་དང་པ། འདི་འདི་ཁྲི་རེད། ང་ཚོ་ཤ་མེད་མོག་མོག་བཟོས་འདུག་ཨ། ཕིང་འདི་རེད། ཤ་མེད་མོག་མོག་བཟོས་འདུག་ཕིང་འདི་བླུགས་ན་ཡག་པོ་ཡོད་འདི། ཀྲབ་ཀྲབ་འདི། ཆང་ལ་ཞིག་དགོས་མ། Season balloon flowers. བ་ག་ balloon flowers. དེ་དེ་གི། འདི་ཏོག་པོ་ཀི་རེད་འདི། དེ་ག་རེད། ཏོག་པོ་ཀི་རེད། ཏོག་པོ་ཀི་ཟེར། ཨོ་ཁེ། ཏོག་པོ་ཀི་དེ་རེད། དེ་ག་རེད། དེ་དེ་རེད་ག་རེ་དེ། དེ་རེད་ག་ས། དེ་རེད་སེམས་ཅང་ག་རེད། སི་པའི་སི། དེ་རེད་ག་ས་བར་བི་ཀིའུ་ས་དེ་དེ་ཤ་ག་ན་དེ་བྱོས་དེ་རེད། ཨ་ནི་དེ་ལ་ཕུག་རེད་དེ་ལ་ཕུག་ཨོ་ཡི་ལ་ཕུག་དེ་ཞིམ་པོ་ཡོང་། ཀིམ་ཅོང་། ཀིམ་ཅོང་མ་ར་མ་ཀིམ་ཆི། ཀིམ་ཆི། ཁོ་ཅོང་ས་མི་ཅི་ཁོ་ད། ལེ་ཊ་སི། ཁོ་ད་མ་ད་གི་ལེ་ཊ་སི་བཅུ་ས་རེད། ལེ་ཊ་སི་དེ་མ། ལེ་ཊ་སི་བཅུ་ས་རེད། དེ་ང་ཚོ་ལེ་ཊ་སི་དེ་ཀེ་སི་གི་ནང་དུ་བསྐོར་ར་མ། ཨོ་ཡི། དེ་ལ་ང་ཚོ་ཁ་ལག་ར་མ། དེ་ཡང་བ་ཊར་ལེ་ཊ་སི་ལབ་ནས་ཁྱེད་ཚོ་ཞུ་ཡོད། ཆེན་པོ་རུ་ཆེ་ཡང་ཨོག་ལེ་ཊ་སི་ལབ་ནས། ད་དེ་ཨོག་འགྲོ་དེ་ཡོད། འདི་རྩ་བ་དེ་ནས་ལྟོ་ཡི་ག་ལ་འོ་མ་འདྲ་བོ་ཞིག་ཐོན་གྱི་འདུག་ད། ཨ་ལས་ད་གང་བཞག་མ་པས། ང་ཚོ་ཕ་གི་ལ་བཙོང་སྐོར། ཨོ་ཡ་ཨ་མ་འདི་ཉོས་པས། What is this? འདི་ཐབས་ཅིག་ང་ཚོ་ལ་གཅིག་ཡོད་རེད། གཅིག་ཡག་པོ་ཡོད་མ་རེད། ཨ་ལས། ད་འདི་ཉོས་པ། འདི་ཉོས་པས། འདི་ལ་སྒོར་མོ། ང་ཚོ་སྤྲད་མ། 40 44་འདུག 44་ཡིན་ན། ཨོ། གོང་ཆེན་པོ་གོང་ཆེན་པོ་ནི་ན་ཆེན་པོ་ད་མར་ད་བེད། ཨོ་ཤོ་ཤོ། འདི་ང་ཚོ་བར་བི་ཀིའུ་ཟ་མཁན་དེ་དང་། ཨོ་ཁེ། དེ་ཆེ་ཕི་གི་བཙུན་མོ་ཟེར་དེ། དེ་ཆེ་ཡ། ཁ་ཆེ་དེ་རང་། ཁ་དེ་བཙུན་མོ་ཟེར་དེ་ནི་དེ། ཨོའི། ཧེ་ལོ་ཅི་ཆེན་བཀྲ་ཤིས་ལེ་ཅི། ཁ་ཆེ་པ་ཁ་ཆེ་དེ་ར། ཁ་ཆེ་དེ། ཁོ་སྣབས་དུ་ཞིག་ལྟ་བུ་སྣབས་དུ་ཡིན་ཅི། ཡིན་ཅི་ཆེན་གི་ཝར་ཀིང་རོ་ཀིང་བྱེད་ཀྱི་ད་སྣབས་དུ་ཞིག་ལྟ་བུ་ཡིན་ཅི་གདོང་པ་སྣབས་དུ་ཞིག་ཡིན་ཅི་ཆེན་རོ་ཀིང་། སྣབས་དུ་ཞིག་རོ་ཀིང་རོ་ཀིང་། རོ་ཀིང་། ཁ་དེ་ཚེ། ལ་ཡ་ཅིག་གི་དེ། ཨ་མ་ཨ་མ། ཡ་དེ་དེ། ཁ་ཆེ། དེ་ཨ་ཕྱི་དེ་ཨ་མ་དེ། དེ་དེ་ད། ཨ་ནི། ད་དེ་ཚུར་ཕྱོགས་དེ་ལ་ང་ཚོ། ཀེ་སི་དེ་གི་འོ་མ་སྤྲད་དེ་ཡོད་རེད། ཀུན་གྱིས། གེམ་རྩེ་གོ་རེད་ལེ་དེ་ལ། ཨ་པ་ཀཊ་བྱེད། ཨ་པ་ཀཊ། ཨོ་ད་ད་ད་རག་ཆོ་རག། ང་ལ་བློག་ཏག་ཏག་ང་བློག་ཏག་ཏག་ཨོ་མ་སྤྲད་ཀྱི་རེད། ཀེ་སི་གི་ད་ད་ཨོ་སི་ལ་ཨོ་མ་སྤྲད་དེ། ལོ་ག་དུས་ནས་ཨོ་མ་སྤྲད། ཨོ་ཡ། ཅོ་ཅོ་ཅོ། རྒྱབ་ད། ག་རེ། ནོར་གར་བཏང་བ་རེད། ཨོ་ཁེ། ད་ད་ང་ཚོ་འདི་བཞིན་གྲ་སྒྲིག་རོགས་བྱེད་དེ་ཡ། ད་ནི་གྲ་སྒྲིག་བྱེད་ནས་རེད། ད་ལྟ་ཆུ་ཚོད་5་པ་རེད་ཤག་ཆུ་ཚོད་ད་ལྟ་ང་ཚོ་ཆུ་ཚོད་7་པ་རེད་ཤག་ཡོད། ཨ་ནི། ག་ཚོད་ལ་ཟ་ཡ་མ་ང་ཚོ་དེ་རིང་། གྲ་སྒྲིག་རེད། ཨོ་ཁེ། ཨོ་ཁེ། ཨ་ནི་ང་ཚོ་ཆུ་ཚོད་ཏིས་ཟེར་ནི་གོ་ཟ་ཡ་གོ་ཚོད་ཨ་མ་གྲ་སྒྲིག་བྱེད་སྤྲད་ཚོད། Let's go. Let's go. Let's go outside. ལག་པ་ག་ལག་པ་ག་ལག་པ་ག་ཨ་མ། རླུང་ལ། དེ་མི་དེ་ཅི་ཅི་དེ་གླིང་ལ་དེ་དེ་དེ་ཅི་ཅི་དེ་གླིང་ལ་དེ་ཅི་ཅི་དེ། ཁྱེད་རང་ཉལ་ད། ཁྱེད་རང་ཉལ་ད། ཁྱེད་རང་ཉལ་ཉལ་ཉལ། གྲ་སྒྲིག་བྱེད་དེ་རེད། བར་བི་ཀིའུ་ཟ་རེད་དེ། ང་ཚོ་དེ་གྲ་སྒྲིག་ཚར་ཚར་རེད། ཕྱི་ལོགས་ཟ་ཡ་ཞིག་རེད་ང་ཚོ། ཅོ་ཟླ་བ་གི་ས་ཆ་ཤིན་ཏུ་རེད། ཕྱི་ལོགས་ཟ་འོ་ནི་ཁ་སིན་ཅོ། ཡིན་ད་ཡིན། གནམ་གཤིས་ཡག་པོ་དེ་འདྲ་ལ་ཕྱི་ལོགས་མ་ཟ་ན་དངོས་གནས་སེམས་སྐྱོ་དགོས་གནས་ཚུལ་ད། དེ་ནི་ཤ་ཉུང་ཙམ་ཟ་རོགས་བྱེད་ཟེར་བ་བོད་ཚོ། ང་རང་ཟ་ན་ཟ་ཡིན། རང་ད་ཨ་མ་ཁ་ཅིག་སྡོད་དེ། རང་གི་ལས་ཀ་བྱེད་འོང་མ་རེད། ཨ་ཕ་པཱ་ལགས་ལས་ཀ་བྱེད་མི་འདུག་ཨ། མ་བྱེད་ཨ་རང་འདྲེ་ཁ་ཅིག་པཱ་ལགས། ཨ་ཕ་ཁོ། ཨ་ཕ་ཁོ། ཁ་ཅིག་རང་། ཆུ་ད་ཁོ་རང་རྟག་པ་དང་ཤོས་རེད། ང་ནི་གྲོད་ཁོག་ལྟོགས་བྱས། ཁར་ཆིག་ཏུ་ཅོ། ལོང་ལ་འཇག་བྱས། ཁ་ལ་ལོང་ལ་འཇག་གྲོད་ཁོག་ལྟོགས། གྲོད་ཁོག་ལོང་ལ་འཇག་ཨ་ལས། རྒྱུ་མ་གི་རྒྱུ་མ་ཟ་དེ་ཅོ་ཁོ་རང་ནང་ལོགས། ད་ང་ཚོ་ཚང་མ་གྲ་སྒྲིག་རེད་བྱས། ཆོས་དབྱངས་དེ་འདུག་པ། བུ་མོ་ར་མ་དེ་བྱས། ཆོས་ཟླ་བ་ཕ་གི་འདུག་ཨ་མ་བྱས་ཆོས་ཀུན་ལྡན་བྱས། ད་འདི་ང་ཚོ་གི་དེ་རིང་ཁ་ལག་ཨོ། ཨེ། ད་ལྟོ་ཅུ་གུ་རེ་ད་ལེ། སྒོག་པ་དགོས་ཨ་ཅོ་རང་སྒོག་པ། དེ་ཚོ་ཅི་ག་དང་། དེ་ཚོ་ཅི་ག་དང་། ཨོ་ཧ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 ོ། ཨོ་ཧོ་ཧོ། བཙོང་དགོས་བཙོང་དང་ཅི་ཅི་ཅི། སྒོག་པ། ཅི་ད། ང་ཚོ་མ་དེ། ཧ་ཅི་དུ་ཚི་གི་དེ་དུ། ཁྲི་སི་པི་ཁྲི་སི་པི་ཁྲི་སི་པི། འདི་ག་རེ་ཚོས་རེད། འདི་ཚོས་མ་རང་ད། ད་འདི་ཚོས་རེད། འདི་ཚོས་རེད་མ་ད་ཟ་འདི་མོ། ལ་སི་ཞེ་ར་ཨ་ནི་སི་ཇི་ཞེ་ར་ཨ་ནི། ཧོམ་མེད་ལ་སི་ཞེ་ར། ཧོམ་གྲོན། ཧོམ་གྲོན་རེད་ལ། ནང་ལ་བཏབ་རྒྱུ་རེད་ཀྱི་ལེ་ཊས་ག་འདྲ་ཡག་པོ་སྐྱེས་འདུག་འདི་ལེ་ཊས་ནང་བཏབ་རྒྱུ་རེད། ང་ཚོ་ཁྱོད་ཁོང་གི་ལ་ཀི་སི་ནང་བཏབ་རྒྱུ་རེད། ཁྱོད་ལ་འགྲོ་ད་ཨ་ནི་ང་ཚོ་དེ་རིང་བར་བི་ཀིའུ་ཟ་ཆེད། གང་ལྟར་ཅི་ད་ལ། ང་ཕུར་མ་འདི་ཅག་ཁ་ཨ་ནི་ཅི་ནི་ཤ་ལུ་ར་སོ་སི་ལུ་ར་བར་བི་ཀིའུ་སོ་སི། ཨ་ནི་དེ། ཨ་ནི་སོ་སོ་གྲངས་ཚད་ག་ཚོད་མི་ཚོད་ལོས་ཡོད་རེད། ཁྱོད་ཚོ་ཀིམ་ཅི་ལུ་ནས་འགྲོ་རེད། ཀིམ་ཅི་ཀིམ་ཅི་གོ་རང་ཡིན་ལ། ཀིམ་ཅི་དེ། ཀིམ་ཅི། That's not kimchi. དེ་ཀིམ་ཅི་མ་རེད་ཨ་པ། ཀིམ་ཅི། ཨ་ནི་དེ་འདྲ་བྱེད་ར། ཀིམ་ཅི་སུ་རེད་ལ། ས་ས། No. ཡ། ཀིམ་ཅི་ཨ་རེ་ཕུར་མ་རེ་ཤིན་ཨ། ཨ་དི་དི་ཨ་རེ་ཤིན་ཨ་དི་དི། ད་ང་ཚོ་སྐར་མ་5་རྗེས་ལ་ཨ་ནི་དེ་འདྲ་རེད་ཤག་སྐར་མ་5་རྗེས་རེད་ཤག་ཨ་ནི་ཀེ་སི་ད་ལྟ་ཡི་འགྲོ་བསྡད་ཤག Going to run. ང་རང་རེད་ཅེས་ཅོ་ཀུ་ཀེ་རྫོགས་ཚར་ཤག་འུ་ལ། ཨ་མ་ལགས་ར་ཀན་ཊི་ནིའུ་རེད། ཅོ་ད་རྫོགས་ཚར་ཤག་བུ་མོ་སྒྲོལ་མ་ཀན་ཊི་ནིའུ་རེད། བསྟན་འཛིན་ཆོས་ཟ་ས་རེད། བསྟན་འཛིན་ཆོས་ཟ་ས་རེད། བསྟན་ཆོས་ཡ། ཨ་མ་ཁ་ཆེ་ཁ་ཆེ། ཝེ། ཆོས་ཡ། ཨ་ཕ་ཡ་ཟ། ཆོས་ཉ། ཨ་ཕ་ཡ་ཟ། ཡ། ཨོ། ཁ་ལན་ཅོ། ཨ་ནི་ད་ཅོ་ད་ག་ཅིག་ཀྱེ་མ་དེ་next week auction ད་ཡ་ད། ཚང་མ་last auction གུ་ད་ར་ཆིས། ཁ་ཅིག་ཟ་ཅོ་ད། ཨ་ལས་ཀ་ཅིག་དེ་ཤི་ད་དེ། ད་ང་ཚོ་བར་བི་ཀིའུ་གྲུབ་སོང་། ང་ཚོའི་བར་བི་ཀིའུ་སྐར་མ་ཁ་ཤས། Fully, fully, fully destroyed. ཆུ་ཚོད་1་ད་ཚར་ཞིག་ཟ་ཡ་སྐར་མ་15། ད་ང་ཚོའི་ཉི་མ་གཉིས། Fully, fully demolished. ག་རེ་འདུག་ཅེ་ད། སུས་དང་པོ་ལག་པ་བརྐྱང་གི་འདུག་མི་ཚང་མ་ད་ལག་ཤོད་ན་དེ་ཁ་ལག་ཚ་ནི་མི་རེད། ཁྱེད་མ་རེད་ཁྱེད་ཟ་མེད་ཡི་དོག་དོ་རེད། ཚང་མ་དོ་ལ་ཅི་ད། རེད་ཀུན་གྱི། ཨ་ནི་ཅོ་ར་ག་རེ་ཁྱེད་གཉིས་པོ་ཡི་རེད། ང་ཨ་མ་སྐད་སྲིད་ཉོབ་ཆ་རྒྱག་འགྲོ་ར། ང་ཚོ་ནི་རེད། ང་ནི་སུབ་བསྐོལ་ཏེ། སུབ་ནི་ཁོ་རང་ཁོ་རང་ཁྱོད་དེར། ང་ཚོ་ད་མགོ་ན་བེང་ན་ཚང་མ་ན་སུ་ད་ཡིན་ན། ང་ད་དེ་རིང་ད་ད་བས། ཁ་ཅིག་ད་ར་ཞོ་མགོ་ན་ཡ་ལ་མ་ད་ད་ད་ཀྱི་བེང་ན་ཡ་བེང་ད་ལ་ད་ཉི་མ་ཁ་ཅིག་ཉ་དེ་རེད་ད། སུ་མགོ་ན་ན་ན་སུ་ཞོ་བེང་ན་ཞོ་ཅམ་དེ་ཉ་དེ་ད་ཉི་མ་ཁ་ཅིག་ག་ད། ད་ཕ་རྗེ་ཚུ་ཅི་དེ་ཀྱི་མ་དེ་ལྷ་དེ་ས་རེ་སྤྲུལ་ལ་ད། ང་ཚོའི་personal dishwasher རྒྱ་གར་ནས་སླེབས་རྒྱུ་རེད། སྒོར་མོ་8000ལ་ཉོས་རྒྱུ་རེད། Dishwasher $8000. Lifetime. Lifetime guarantee. Lifetime. No refund. Lifetime dishwasher. Lifetime cleaner. Dishwasher's master. Cleaner to the page. Self-operated manager. Self-proclaimed manager. Self-proclaimed. ད་ད་ལྟ་ང་ཚོ་ཁ་ལག་ཚང་མ་ཚར་སོང་། ཨ་ནི་གཙང་མ་བཟོས། ཚང་མ་ཚར་སོང་ལེ། Dishwasher ཚང་མ་ཚར་སོང་། Everything is done. ཚར་སོང་། གཙང་དེ་རིང་ཆ་རེད་ཅེ། ད་ལྟ་ཚང་མ་ལས་ཀ་ཚར་སོང་། ད་ཕུར་མ། ད། ཨོ་ཁེ། ཚང་མ་ད་ཐག་རང་རེད། ཨ་ནི་བརྙན་ཐུང་འདི་དེ་རིང་དམིགས་བསལ་ཞིག་གང་མེད། ད་ནང་མི་འཛོམས་འཛོམས་རོགས་བྱས་ཁ་ལག་ཞིམ་པོ་བྱུང་། དེ་རིང་རྒྱག་རྒྱག་ཅིག་ཟ་ཡིན་ལ་ཡིན། ད་ང་ཚོ་དགོང་དག་ཁ་ལག་ཟ་ས་རེད་ཚང་མ་ལོ། ཨ་ནི། ཕུར་མ་ཁ་བར་བི་ཀིའུ་ག་འདྲས་བྱུང་། ཞིམ་པོ་དཔེ་བྱུང་སོང་། ཨོ་ཁེ། ཨ་མ་ལགས་ག་འདྲས་བྱུང་། Yeah, barbecue. It's good. Korea barbecue. ད་ང་ཚོ་བུ་མོ་རུ་མ་དེ་བྱས། ཅོ་ད་ད་ཅོ་ཀུན་གྱི་གེམ་ད་ད་ཀོན་ཊི་ནིའུ་རེད་ལ་ཡིན། དེ། ཁེ་སི་གི་དེ་ཁེ་སི་གྲ་སྒྲིག་བྱས་རེད་བྱས། ཁེ་སི་ཁ་ལག་ཞིམ་པོ་བྱུང་། Very good. Very good. No more? One more? No more? Delicious. Delicious. ཕུར་མ་ཁ་ད་ཕུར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 ་མ་ཀི་མེ་ཀི་མེ་ཀི་མེ། མ་རེད་མ་རེད་གོ་ཨ་མ་འདི། ཁོ་ད་ནས་འདི་ཆེ། Jumping, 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 jumping. Attention, jumping. ཕུར་ཕུར་མ་ཀུ་ཅི་ཀུ་ལ་ས་པེ་པེ་ཀུ་ཅི། གཅིག་གཉིས་གསུམ། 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 ཡ། གཅིག་གཉིས་གསུམ། ཨོ་ཁེ། ཚང་མ་ལོ་ད་རང་ཡིན་དེ་བརྙན་ཐུང་དེ་ག་ལེ་ག་ལེ་ནི་བྱས་ནས་དེ་རིང་ཨ་ནི་མཇུག་སྡོམ་སྐད་བཞག་གོ་ལ་ཡིན། ཨོ་ཁེ། མཚམས་བཞག་གིན་འདུག་ཚང་མ་ལོ་ཨ་ནི་ཟིང་ཆ་གནང་གོ། ཨ་ནི་ཕུ་རུ་པའི་གི་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་ལ་ཡིན། སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་བྱེད། ཨོ་ཁེ། ཚང་མ་ལོ་ཨ་ནི་ཟིང་ཆ་གནང་གོ། See you next time.